Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Wanna go, wanna go, wanna go, Gaga family. Wanna go, wanna go, wanna go, Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཁ་ས་དེ་རིང་ཡང་ཞོགས་ཀས་ཞོགས་ཀས་ཡར་ལངས་ཨེ་འདྲ་བྱས་ནས་བི་ཌིའོ་རྒྱག་ར་མ་སི་བྱས་ར་མ་སི་ཡ་ཨ་འདི་བྱས་ནས་ད་ལྟ་འདི་བྱེད་དུ་ཡོད། ཁ་ས་ང་ཚོ་འཛིན་གྲྭ་ཡ་བྷི་རེག་ཊའིམ་རེད། ཨེ་འདི་བྱས་ནས་བྷི་རེག་ནས་རྒྱག་དེ། I mean བྷི་རེག་སྐབས་སུ་རྒྱག་དེ་སི་ཊར་ཊི་བྱེད་དུ་ཡོད་བི་ཌིའོ་ཡ། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད། So yeah, རྣམ་པ་ཚོ་གིས་ངེད་ཀྱི་ཌེ་ལི་བི་ལོག་འདི་ལ་དཔེ་སབ་པོར་ཊི་ཡག་པོ་བྱེད་འདུག་དགའ་བོ་བྱུང་གི་འདུག་ཀོ་མེན་ཊི་སྤྲད་མཁན་དཔེ་ཡག་པོ་དེ་འདྲ་སླེབས་འདུག་ཐུགས་རྗེ་གནང་ཞུ་ཡིན། རྒྱབ་སྐྱོར་མུ་མཐུད་གནང་བསྡད་རོགས་གནང་། ཨ་ནི་ཡ་ད་ནི་རེད། ད་ང་ཚོ་ད་ལྟ་དེ་བྷི་རེག་ཊའིམ་རེད། ཨ་ནི་ངེད་ཀྱི་དེ་རིང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་གོ། མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། དེ་རིང་གཟའ་པ་སངས་ར། ཨ་ནི་ང་རང་ཨེག་ཊི་བི་ཊི་ཡོད་མང་པོ་བྱས་ཡོད་རེད་ར། ཨ་ནི་དེ་བཞིན་ནས་སྟོན་གི་སྟོན་གི་བྱེད་གོ། ཚང་མ་མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི། Morning guys. ད་ལྟའི་མ་སྐྱེར་འདུག་ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གཟའ་པ་སངས་ཆགས་ར། ཨ་ནི་ང་དེ་རིང་ཞོགས་ཀས་སྤུ་གུ་སྐྱེལ་ར། སྤུ་གུ་ཕ་གི་སློབ་གྲྭ་ལ་སྐྱེལ། ཨ་ནི་ད་ང་དེ་ཚོ་ཇིམ་ལ་མ་ཇིམ་ལ་ཞོགས་ཀས་ད་ག་སོང་དེ་སྐར་མ་15་ཇོ་གིང་བྱེད་ཀྱི་ཡོད། ཨ་ནི་ཇོ་གིང་ཚར་ནི་ད་ང་དུག་ལོག་གཟུགས་པོ་བཀྲུ། ཨ་ནི་དུག་ལོག་ཚང་མ་ཅེན་ཇི་བྱས། ཨ་ནི་ད་ལས་ཀ་འགྲོ་ཡིན་ར། ཨ་ནི་ཁ་སང་ང་དེ་ཞོགས་ཀས་སྤུ་གུ་སྐྱེལ་ཚང་མ་ད་ཨ་ནི་དེ་བི་ཌིའོ་རང་མ་བི་ཌིའོ་ཚང་མ་གཅིག་པ་ཆགས་ཀྱི་འདུག་བ། དེ་ཅིག་དེ་རིང་དེ་ནས་མ་གོ་ཚོད་ཡིན། ཨ་ནི་ག་ག་ནི་སློབ་གྲྭ་འགྲོ་ས་སློབ་གྲྭ་སི་ཀུལ་འགྲོ་ས་ཨ་ནི་ང་རང་ཁོ་རང་བི་ཌིའོ་བཟོ་དེ་བྱེད་ར། ང་རང་ང་རང་དེ་ལ་དེ་ད་བི་ཌིའོ་བཟོ་བ་ཅིག་མིན་པ། ཨ་ནི་ཨ་ད་ཁོ་དེ་ནང་རེད། ལས་ཀ་འགྲོ། ལས་ཀ་འགྲོ་ནང་ལ་ལས་ཀ་འགྲོ་ནང་ལ་འགྲོ་ནང་ལ་འགྲོ། ཨ་ནི་དེ་ཕྱི་ལོགས་དེ་བ་ཏིང་ཏིང་ཆོག་མ་རེད་ངས། འོ་ཐུག་པ་ཡི་གེ་ངོ་། ཨའི་ཚང་མ་ལ་ཨ་ནི། དེ་རིང་ཉིན་མོ་འདི་སྤྲོ་བ་ཡོད་ཡོད་ལ་ཡོད། ཚང་མ་ཡར་འགྲིག་གོ་ར། ཚང་མ་དེ་སྤྲད་དགོས་ཡོད། ང་ཚོ་ཉིན་མོ་སྤྲད་དགོས་མང་པོ་སླེབས་ཀྱི་རེད། སྤྲད་དགོས་བོག་སི་དང་ཐུར་མ་དང་ནི་དེ་ཁོ་ཚེ་རེད། དེ་འདྲའི་མང་པོ་འདུག་དེ་རའི་སི། ད་ང་ཡི་ལས་ཀ་བྱེད་ས་མེད་འདིར་ད་གཙོ་བོ་དེ། ག་དུས་ནས་ཀ་སི་ཊ་མར་མང་པོ་སླེབས་ན་དེ། ཆུ་ཡོད་པ། ཆུ་དང་ཀོ་ལ་དང་བི་ཡར། དེ་ནང་ལ་ཝའིན་ཡོད་མང་པོ། འདི་ཝའིན་ཚང་མ། ང་ལས་ཀ་རེད། འདི་ཚང་མ་ལས་ཀ་རེད། འདི་ཚང་མ། ཚང་མ་ཚང་མ་འདི་ཚང་མ་ངས་བལྟ་དགོས་རེད། ད་ང་འདི་དུག་ལོག་འདུག་དེ་ཤར་འདི་ཚོ་ལས་ཀ་བྱེད་ས་ཤར་འདི་ང་པྲེ་སི་བྱས་ཡོད་རེད་བ། དེ་ཅི་པྲེ་སི་བྱས། ད་ང་སློབ་གྲྭ་ཚར། ད་ང་ནང་ལོག་དེ་དེ་རིང་གནམ་གཤིས་ཡོད་ཡག་པོ་འདུག་ད་ཁ་ད་ངས་ཉི་མ་ཤར་ཤར་འདུག་ཐུག་པ་ཐུག་པ། Yep, my salad, ད་ང་ས་ལ་ཌི་དེ། 'Cause we made it, we made it. Fate has a plan for you and me. So let's chase it, let's chase ད་ང་ད་ལྟ་རང་ག་ནང་ལ་སླེབས་ཡིན། ནང་ལ་འབྱོར་སོང་། ཨ་ནི་ད་ང་མདང་དགོང་ཁ་ཅིག་མོག་མོག་ལྷག་ཤག་ཡ། མདང་དགོང་ག་ག་ལ་ངས་བཟོས་བཞག་ཡིན་པ་འདྲ་ཕྱིན་ཡ། ཨ་ནི་ག་ག་ཟ་མི་འདུག་ཡ། ཁོ་མ་གཞི་དགོང་དག་ལས་ཀ་ནས་ཡར་སླེབས་ནས་ཁོ་ཟ་གི་མ་རེད་ཁ་ལག་ཡ། བཊ་སེམས་པའི་ཁྱེར་ཕྱིན་ངས་བཟོས་འགྲིག་བཞག་ག་ཕྱིན་མཚམས་མཚམས་གྲོད་ཁོག་ལྟོགས་ནས་ལི་ར། ཡིན་ན་ཁོ་ཟ་མི་འདུག་ད་ང་འདི་ཁ་ལག་ཚ་བོ་བཟོས། ཨ་ནི་འདི་ཟ་ཡིན། ཨ་ནི་འདི་རྗེས་ལ་ང་ངས་ག་ཅིག་སི་ཊར་ཊི་རེད་ནི་ཡ། ནང་གཙང་མ་བཟོས་འགོ་བཙུགས་ཡིན། ཨ་ནི་གློག་བཏང་ཞལ་ལག་ཕྱིས། སྒེའུ་ཁུང་ཚོ་འདི་ཕྱིས་བྱས་ཡིན། ཨ་ནི་འདི་རྗེས་ལ་ང་གཟུགས་པོ་ཅིག་བཀྲུས། ཨ་ནི་ཏེ་ས་ལེན་ག་འགྲོ་ཡིན། ཁྱེད་རང་ཚོ་མ་ཤེས་སྟོན་གི་སྟོན་གི་བྱེད་དགོས་ལ་མུ་མཐུད་གཟིགས་བསྡད་རོགས་གནང་། Guys, ད་ང་ད་ལྟ་དེ་ཁ་ལག་ཟ་ཡིན། ད་ཁ་ལག་མགྱོགས་པོ་མགྱོགས་པོ་ཟ་ར་དྲོ་ཡོད་དོ། ཆུ་ཚོད་ད་ལྟ་12་ཕྱེད་ཀ་ཟིན་འགྲོ་དུས་ཡ། ཨ་ནི་ཁ་ལག་དེ་དང་པོ་ལྷག་མོ་མོག་མོག་བྱེད་ར་ཨ་ནི་དེ་ས་ལ་ཅིག་ཟ་ཡིན། ཨ་ནི་འདི་ཟ་ར་ཨ་ནི། Start. Yeah. So long as I'm holding you, I don't mind letting go. 'Cause all the fear is gone. As long as I'm next to you. So can you feel it? It's in the air, it's drawing us closer in. Can you feel it? It's running wild, it's pulling us until we collide. Yeah, it's our time. I feel the sky coming down, coming down. Anytime I'm closer now, closer now. I was lost, now I'm found, now I'm found, yeah. You're setting off a new chain reaction. When off the edge, no telling what happens. No looking back, forgetting what has been, yeah. So let's go chasing all the stars. Together we could go so far and get lost out in the dark. Let's go chasing all the stars. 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 Hey guys, ད་ང་ད་ལྟ་ནང་ཚང་མ་གཙང་མ་ཚར་སོང་། གཞི་ནས་ཚར་སོང་། ནང་གཙང་མ་གཙང་རྐྱང་བཟོས་ཚར་ཡིན། ཡོད་གོ་རེ་རྒྱལ་གྱི་ནང་ལས་བྱ། གཙང་མ་གཙང་མ། བལ་ཀན་དེ་ཚང་མ་ཕྱིན་ཡོད། དེ། ད་ནང་གང་ཚ་ཕྱིན་ད་དེ་མོ་ག་ཆེ་ར། འོ་འདི་རེད། ད་ཁ་ས། ནང་ཚང་མ་གཙང་མ་ཚར་སོང་ར། ཨ་ནི་ད་ང་གཟུགས་པོ་ཕྱི་དྲོ་འགྲོ་ཡིན། ཨ་མཇལ་མཇལ་ཡོང་། Okay guys, ད་ང་ད་ལྟ་དེ་ནང་ལས་ཀ་ཚང་མ་ཚར། ཨ་ནི་ཆུ་ཚོད་ཕྱེད་ཀ་སྟེ་ལྷོད་ལྷོད་ཕྱིན་དེ་ཡིན་པ། གཟུགས་པོ་བཀྲུས་ཚང་མ་ཕྱིན་པ་འདུག་གོ། ད་ལྟ་སྐྲ་རློན་པ་ཞུ་ཡ་སྐམ་པོ་བཟོས་ར་མ་སི། ད་དེང་སང་ལས་ཀ་འགྲོ་ཡ་དུས་ཚོད་ཆ་ཚ་འདུག་ཨ་ནི་དེང་སང་ལས་ཡིན་ང་གཉིས། དེང་སང་ང་གཉིས་ག་བ་འགྲོ་འདུག་ལྟ་གི་ལྟ་གི་བྱེད་རོགས་གནང་། ངས་སྟོན་གི་སྟོན་གི་བྱེད་གོ། ད་ཁོ་སློབ་གྲྭ་ནས་ལས་ཡིན། ད་ང་གཉིས་འགྲོ་ཡ་ར་མ་མ། འགྲོ། Mommy and Tenzin འདྲེ་འདྲེ། སྙིང་རྗེ་འདི་འདྲ་ལ་ཚར་གཅིག་མ་གཏོགས་ཡོད་མ་རེད། རྟག་པར་འདི་འདྲའི་ར་གོ་མ་རེད། སྙིང་རྗེ་ལ་འགྲོ་འགྲོ་འདུག་ཡ། Open. Mommy help. Look inside. Wow. What are your favorite རེད་གོ། ཞིམ་པོ་འདུག་ཡང་བར་གར་ཀིང་ཟ་ཡིན་པས། ད་ཞིམ་པོ་བྱུང་སོང་། ཨོ་རི་ཡོ། ཨོ་རི་ཡོ་དེ་ཡིན་པས། ཨ་མ། ཡང་མེད་ཐུགས་རྗེ་གནང་ཡོད་མ་རེད། ཐུགས་རྗེ་གནང་། ད་ང་གཉིས་ད་ལྟ་རང་གི་བར་གར་ཀིང་ནས་མར་ཐོན་ཡོད་དེ། ད་ག་ད་ཅི། Baby, baby, baby. Baby, hi, Gaga family. Let's. Hi, Gaga family. Hi, Gaga family. How are you guys? Hi, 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 Gaga family. I'm a new member. Bye. Bye bye. Bye bye. Okay guys, ད་དེ་རིང་ང་ཚོ་དེ་རིང་གི་བི་ཌིའོ་འདི། དེ་རིང་གི་བི་ཌིའོ་འདི་ང་ཚོ་དེར་མཚམས་བཞག་གི་ཡིན། དགོང་དག་ཆ་ཚང་འདུག་ར། ཨ་ནི་དེ་རིང་བི་ཌིའོ་ག་འདྲ་བྱུང་སོང་རྣམ་པ་ཚོ་ཚང་མ་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་གནང་ར། ཨ་ནི་པི་ལིས། སྐད་ཆ་བཤད་བཞིན་འདུག་པི་ལིས་ལའིཀ་སྤྲད་རོགས་གནང་། ཀོ་མེན་ཊི་སྤྲད་རོགས་གནང་། སབ་སི་ཀ་རའིབ་ལ་སབ་སི་ཀ་རའིབ་ལ་སབ་སི་ཀ་རའིབ། ཚང་མ་ལ་བའི་ལབ། ལབ་ད། བའི་ལབ། Bye. Tomorrow vlog. See you in tomorrow vlog. Bye bye. Okay guys, ད་ཁོ་ད་སི་རི་སི་ཅིག་ལིང་མ་ཀྱ་ཀྱ་བྱེད་འདིར་ཡ། ཚང་མ་ལ་བའི། ཚེ་རིང་། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་། སྐུ་གཟུགས་བཟང་། བའི་བའི་བའི་བའི། Bye bye. ག་བ་ན་ག་བ་ན་ལབ། ཨ་ནི། Family. Family. Good job. ཨ་ནི་ག་འདྲ་བྱུང་། And bend over. Laughing. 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 དཀར་པོ། ཨ་ནི། Wananga, wananga, Gaga family.